རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་གུས་པ་བསོད་ནམས་ཀྲོ་རོན་ཀྲོ་ཡིན། ད་ད་རིང་ངེད་ཀྱི་སྐད་ཆ་ཉུང་ཤས། ཨ་ནི་ཀུ་ཝིཛ། ཨ་ནི་General Knowledge Question Answer འདི་ཨ་ནི་མང་ཅིག་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་དབྱིན་ཇི་དང་ཨ་ནི་བོད་སྐད་ཀྱི་ཐོག་ལ་གཉིས་ཀའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡིན་ཞུ་ཡ་ཡིན། ད་འདི་མི་མང་པོ་ཅིག་གིས་རེ་སྐུལ་ཞུ་གི་འདུག་ངེད་ཀྱི་མེ་སེན་ཇར་ནང་ལ་མང་པོ་ཅིག་གིས་དེ་འདྲས་འདི་ཕན་ཐོགས་ཡོང་ས་རེད། ཕྲུ་གུ་ལ་ཕན་ཐོགས་མང་པོ་ཡོང་ས་རེད། མི་རྒན་པ་ལ་ཡང་ཕན་ཐོགས་ཡོང་ས་རེད། བྱས་ཙང་བོད་སྐད་ནང་ལ་ཡང་བཤད་ཐུབ་པ་ཡིན་ན་ཡག་པོ་འདུག་ད་ངེད་ཀྱི་བོད་སྐད་གཅིག་པུ་མ་ཡིན་པར་དབྱིན་ཇི་དང་བོད་སྐད་གཉིས་ཀ་ནང་ལ་ཞུས་ན་བསམ་ཟེར་བ། འོ་དེ་འདྲ་ཡིན། རྣམ་པ་ཚོ། དུས་ཚོད་རིང་པོ་མ་འགོར་བའི་ཐོག་ནས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་དབྱིན་ཇི་ནང་ཚིག་ཁ་ཤས་ཞུས་ཆོག་བྱས་པ། Hi everyone, welcome back to my channel. This is Sonam Toronto, and I got some feedback in my messenger, so I will definitely do that as you requested. I'm gonna do in Tibetan as well as English. So, happy learning. So, are you guys ready? Let's do it. So, my general knowledge question answer first is, what is the biggest animal in the world? I'm gonna repeat again. What is the biggest animal in the world? So the answer is the blue whale. འཛམ་གླིང་གི་ནང་ལ་སེམས་ཅན་ཆེ་ཤོས་གང་རེད། རེད་བ། ཨ་ནི་འདི་གི་ལན་འདི་ཨ་ནི་རྒྱ་མཚོ་གི་ནང་ཉ་ཆེ་ཤོས་ད་ལྟ་blue whale ཟེར་ཏོ། འོ་འདི་རེད། འདི་ཞུ་ཡིན། ད་དྲི་བ་གཉིས་པ་འདི། What is the smallest animal in the world? What is the smallest animal in the world? འཛམ་གླིང་ནང་ལ་སེམས་ཅན་ཆུང་ཤོས་དེ་གང་རེད། Hawk nose bat. ཨ་ནི་འདི་ལ་ཡང་bumblebee bat ལབ་ཀྱི་འདུག་ཨ་ནི་འཛམ་གླིང་ནང་ལ་སེམས་ཅན་ཆུང་ཤོས་འདི་ཙི་ཙི་སྐམ་པོ་རིགས་ཅིག་འདུག་འོ་འདི་རེད་ཤག་bumblebee bat ལབ་ཀྱི་འདུག་འདི། Which country is brie cheese originally from? ཡང་བསྐྱར་གསན་ཨ། Which country is brie cheese originally from? རྒྱལ་ཁབ། ད་ལྟ་ང་ཚོ་ཕྱུ་ར། ད་ལྟ་brie ལབ་ཡ་དེ་ཕྱུ་ར་དེ་ཨ་ནི་ག་ནས་བྱུང་རེད། རྒྱལ་ཁབ་ག་ནས་ནས་བྱུང་རེད་ཞུས། ད་cheese སྐད་གྲགས་ཆེ་ཤོས་དེ་འཛམ་བུ་གླིང་ནང་ག་པར་ཡོད་རེད། ད་ཁྱེད་རང་ཚོ་བསམ་བཏང་ཡོད་རེད་བ། འཛམ་བུ་གླིང་ནང་ད་འདི་ང་ཚོ་འདི་ན་བལྟས་པ་ཡིན་ན་ཧ་གོ་རེད། ཆེ་ནལ་ནང་རེ་སི་པི་ཆེ་ནལ་དེ་ལྟ་ན་ཧ་གོ་ར། ཨོ་ད་རྒྱལ་ཁབ་ག་འདི་རེད། So it is France. འདི་France རེད། France དེ་ཨ་ནི་ག་ས་ལུང་པ་འདི་ད་ཕྱུ་ར་གི་མཐུན་རྐྱེན་ཡག་ཤོས་དང་འབོལ་ཤོས་དང་ད་དེ་འདྲ་འདྲ་བོ་སྐད་གྲགས་ཆེ་ཤོས་ཤིག་འཛམ་གླིང་ནང་ཆགས་བསྡད་ཡོད་ར་རྒྱལ་ཁབ་དེ། And brie is a soft cow milk cheese. ཨ་ནི་brie ལབ་ཡ་འདི་བ་ཕྱུགས་ཀྱི་འོ་མ་ནས་བཟོས་བཞག་པ་ཅིག་ཕྱུ་ར་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ། Okay, next question is, at the time of writing, May 2020, who is fifth in line to the British throne? Question ཡང་བསྐྱར་ཡིན་ད། At the time of writing, May 2020, who is fifth in line to the British throne? ད་འདི་ད་ལྟ་ང་ཚོ་སྤྱི་ཟླ་5་པའི་གི་ལོ་2020་ལོ་ལ་ཨ་ནི་ཁོང་ཚོ་གི་དེབ་བཀོད་ནང་ལ་ཨ་ནི་ད་ལྟ་ད་རྒྱལ་པོ་དང་རྒྱལ་མོ་ཟེར་ནས་ད་ལྟ་འཁོད་སྟངས་ཅིག་ཡོད་རེད་བ། ད་ལྟ་འདི་ཨེ་ལི་ཛ་བེཐ་སེ་ཀེན་ཌི་གི་རྒྱུད་དེ་འགྲོ་བསྡད་ཀྱི་ཡོད་རེད་བ། བྷི་རི་ཊིཤ་གི་ཐི་རོན་ནང་ལ། ཨ་ནི་ད་འདི་གི་གོ་རིམ་འདི་ལྔ་པ་འདི་སུ་འཁྱེར་གྱི་ཡོད་རེད་ཞུ་བ་ད་འདི་རེད་བ། ཨ་ནི་that is Prince Louis of Cambridge. Prince Louis of Cambridge. ཨོ་ཁོ་རེད། ལྔ་པ་དེ། What is the capital of Iceland? What is the capital of Iceland? ཨ་ནི་ཨའི་སི་ལན་གྱི་ཀེ་པི་ཊལ་དེ་གང་རེད། So Iceland capital is Reykjavik. Reykjavik. So, who came second in the FIFA Women's World Cup in 2019? Who came second in the FIFA Women World Cup in 2019? ད་ང་ཚོ་ཝོལ་ཀབ་འདི་རྩེ་གི་ཡོད་རེད་བ། འདི་ཕི་ཕ་ཝོལ་ཀབ་འདི་ལོ་བཞི་བཞི་ལ་རྩེ་གི་ཡོད་རེད། ཨ་ནི་སྔོན་མ་མཐའ་མ་འདི་2019་ལ་འཁེལ་གྱི་ཡོད་རེད་བ། དེ་དུས་ཨ་ནི་ཨང་ཀི་གཉིས་པ་འདི་སུ་རེད་ས། 2019་གི་ཕི་ཕ་ཝོལ་ཀབ་འདི་རེད་བ། 2019 FIFA Women's World Cup, second is Netherlands. ཨ་ནི་ནེ་དར་ལེན་རེད། What year did Margaret Thatcher die? What year did Margaret Thatcher die? མར་གྷ་རེཊ་ཐེ་ཆར་ལབ་མཁན་འདི་སྐད་གྲགས་ཆེན་པོ་རེད་བ། འདི་ག་དུས་གྲོངས་རེད། 2013, 8 April. འོ་འདི་ཉིན་མོ་སྐུ་གཤེགས་རེད། Who painted the Mona Lisa? Who painted the Mona Lisa? མོ་ན་ལི་ཟ་ལབ་ཡ་འདི་ད་པར་སྐད་གྲགས་ཆེ་ཤོས་ཅིག་རེད་བ། འཛམ་བུ་གླིང་གི་ནང་ལ། འདི་སུས་ཀྱིས་རི་མོ་བྲིས་རེད། It is Leonardo da Vinci. ཁོང་གིས་ཨ་ནི་མོ་ན་ལི་ཟ་འདི་པེན་ཊི་བྱས་རེད་བ། ད་ལྟ་མོ་ན་ལི་ཟ་ལབ་ཡ་འདི་པེན་ཊིང་འདི་ད་ལྟ་འདྲ་པར་འདི་སྐྱེ་དམན་ཅིག་གིས་ད་འཛམ་བུ་གླིང་གི་ནང་ལ་སྐད་གྲགས་ཆེན་པོ་ཆགས་ཡ་རྒྱུ་མཚན་གཅིག་འདི་མོས་ཀྱི་པར་གྱི་ནང་ལ་གད་མོ་ཤོར་སྟངས་གད་མོ་ཤོར་སྟངས་ཀྱི་རྣམ་འགྱུར་ཅིག་ཡོད་ར། གད་མོ་དེ་ད་འདི་ལ་དཔེ་ཁོ་རང་འཛམ་བུ་གླིང་གི་མི་ཡིད་འཕྲོག་ནས་འདི་གི་གོང་ཚད་འདི་ད་གོང་ཚད་རིན་ཐང་ཡོད་མ་རེད། ད་འདི། ད་ལྟ་འདི་ག་བ་ལ་ཡོད་རེད་ལབ་ན་འདི་ལུབ་མིའུ་ཟི་ཡམ་ལབ་ཡ་ད་ལྟ་པེ་རིས་ཀྱི་མིའུ་ཟི་ཡམ་ད་སྐད་གྲགས་ཆེ་ཤོས་ཅིག་འཛམ་བུ་གླིང་ནང་མིའུ་ཟི་ཡམ་སྐད་གྲགས་ཆེ་ཅིག་རེད་བ། པེ་རིས་ལུབ་མིའུ་ཟི་ཡམ་ལབ་ཡ་དེ། འོ་འདི་གི་ནང་ལ་ལྟ་ཡ་ཡོད་རེད། རྣམ་པ་ཚོ་པེ་རིས་ཕེབས་ན་ཡིན་གཅིག་མིན་གཅིག་མིའུ་ཟི་ཡམ་འདི་ནང་ཕེབས་རོགས་གནང་ཞུ་ཡ་ཡིན། དཔེ་མ་སྲིད་ཀྱི་པེན་ཊིང་འདི་ཡ་མཚན་ཞིག་འདུག་ཕྱོགས་ག་ནས་ལྟ་བ་ཡིན་ན་གི་ཨ་ནི་ཚུར་ལྟ་བྱས་གད་མོ་ཤོར་རྒྱུ་ཅིག་དེ་འདྲ་ཅིག་མཐོང་ཡོང་གི་འདུག་གི་ཡ་མཚན་ཞེ་པོ་ཞིག་འདུག་འདི་པེན་ཊིང་འདི་རེད་བ། འདི་སྔོན་མ་ང་ལྟ་མྱོང་། སྔོན་མ་95་དེ་བ་ཡིན་ཟེར། དེ་བྱས་ད་ལོ་གསུམ་ཉི་ཤུ་རྩ་གྲངས་ཤིག་འགྲོ་གི་རེད་བ། དཔེ་མ་སྲིད་ཀྱི་ཡ་མཚན་ཞིག་འདུག Which planet is closest to the sun? Which planet is closest to the sun? ང་ཚོས་ཀྱི་ད་པི་ལེ་ནེཊ་ལབ་རོགས། ད་པི་ལེ་ནེཊ་ཀུན་ཏུ་ག་ལབ། ད་བོད་ཡིག་ནང་ལ་དྲན་གྱི་མི་འདུག་བོད་སྐད་ནང་ལ་དྲན་པ་བྱས་ཚར་ཞིག་པི་ལེ་ནེཊ། Anyway, ད་པི་ལེ་ནེཊ་ང་ཚོས་ཀྱི་ད་ཉི་མ་ནས་ཉེ་ཤོས་དེ་པི་ལེ་ནེཊ་དེ་ ག་འདི་ཆགས་བསྡད་ཡོད་རེད། འདི་ཞུ་དགོས་རེད་ད། དེའི་ཨན་སར་འདི་ཨ་ནི་མར་ཀུ་རི། མར་ཀུ་རི་ཆགས་བསྡད་ཡོད་རེད་བ། འོ་འདི་རེད་ཞུ་ཡ་ཡིན། མར་ཀུ་རི། What is Queen Elizabeth II's surname? What is Queen Elizabeth II's surname? The Queen Elizabeth གཉིས་པ་དེ་གི་ཨ་ནི་སར་ནེམ་ག་རེ་རེད་ལབ་པ་ཡིན་ན། སར་ནེམ་ལབ་ན་ང་ཚོ་ད་ང་ཚོ་བོད་པའི་ནང་ལ་ཚང་དེ་འདྲ་མང་པོ་འདུག་ཚང་། ཚང་འདྲ་བོ་རེད། ད་ནང་མི་གི་རྒྱུད་ཀྱི་མིང་དེ་ཚོ་སར་ནེམ་ལབ་དགོས་ར། ད་ཨིན་ཇི་ནང་ཡིན་ན་ལཱསྟ་ནེམ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ལཱསྟ་ནེམ་དེ་ཨ་ནི་སར་ནེམ་ཆགས་ཡོད་ར། འོ་འདི་ཞུ་དགོས་ར། ད་ཀུའིན་ཨེ་ལི་ཛ་བེད་ཀྱི་སར་ནེམ་དེ་ཝིན་ཌོར། ཝིན་ཌོར། Elizabeth full form, full name དེ་མོའི་གི་མིང་གང་ཚང་དེ་ག་རེ་ལབ་པ་ཡིན་ན། Elizabeth Alexandra Mary Wintour། འོ་འདི་ཆགས་ཡོད། What is the largest country in the world? What is the largest country in the world? འཛམ་བུ་གླིང་ནང་ལ་རྒྱལ་ཁབ་ཆེ་ཤོས་དེ་སུ་རེད། ག་འདི་རེད་ལབ་དགོས་རེད་ད་རོ། རྒྱལ་ཁབ་ཆེ་ཤོས་དེ་ར་ཤི་ཡ། ར་ཤི་ཡ་ཆགས་བསྡད་ཡོད་རེད། Which fashion designer reportedly had a relationship with Winston Churchill? ད་ལྟ་ཕེ་ཤན་ཌི་ཛའི་ནར་རེད་བ། སྔོན་མ་ཕེ་ཤན་ཌི་ཛའི་ནར་ད་ལྟ་ཝིན་སਟན་ཅར་ཅིལ་མཉམ་པོ་ལ་ཨ་ནི་འབྲེལ་བ་ཡོད་བསྡད་པའི་ཅིག་ཕེ་ཤན་ཌི་ཛའི་ནར་དེ་སུ་རེད་ལབ་དགོས་རེད་ད། རེད་བ། འོ་འདི་ཌི་ཛའི་ནར་འདི་གི་མིང་ལ་ཀོ་ཀོ་ཤ་ནེལ་ཟེར། ཀོ་ཀོ་ཤ་ནེལ་སྐད་གྲགས་ཆེན་པོ་འདུག་འོ་འདི་རེད། ཨ་ནི་ཝིན་སਟན་ཅར་ཅིལ་ལབ་པ་འདི་མི་འདི་སྔོན་མ་ཨ་ནི་དབྱིན་ཇིའི་ལུང་པའི་གི་ཨ་ནི་དམག་དཔོན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། སྔོན་མ་ཁོང་གིས་ད་ལྟ་ནཱ་ཛི་གི་ཝོལ་ཝར་སྐབས་ལ་ཨ་ནི་ད་ལྟ་རྒྱལ་ཁ་ཐོབ་མཁན་ཅིག་རེད་བ། སྐད་གྲགས་ཆེན་པོ་ཅིག་དབྱིན་ཇི་གི་དམག་དཔོན། འོ་དེ་འདྲས་བྱས། དེ་ནས་དབྱིན་ཇི་ལུང་པའི་གི་པ་རའིམ་མི་ནི་སི་ཊར་ཐེངས་མ་གཉིས་བྱས་ཟེར་གི་བྱས། འོ་དེ་འདྲས་བྱས་རེད། འོ་ཁོ་རང་མཉམ་པོ་ལ་ཀོ་ཀོ་ཤ་ནེལ་ཨ་ནི་ཌི་ཛའི་ནར་འདི་ཨ་ནི་བར་དུ་ལ་འབྲེལ་བ་འདུག་བ། འབྲེལ་བ་ཆགས་རེད་བ། འོ་དེ་འདྲས་ཅིག་ལོ་རྒྱུས་ཡོད་རེད། ཀོ་ཀོ་ཤ་ནེལ་ད་ཌི་ཛའི་ནར་སྐད་གྲགས་ཆེན་པོ་རེད་བ། ཡུ་རོབ་ནང་ལ་ད་ཧ་མ་གོ་མཁན་ཡོད་མ་རེད། How many valves does the heart have? How many valves does the heart have? ད་ང་ཚོ་ད་ལྟ་སྙིང་ལ་སྙིང་རྩ་རྒྱུ་ལམ་ཡོད་རེད་བ། ཝལ་ཝ་འདི་ག་ཚད་ཡོད་རེད། བཞི་ཡོད་རེད། བཞི། སྙིང་གི་ད་ལྟ་འདི་ཝལ་ཝ་འདི་བཞི་ཡོད་རེད་བ། བཞི་འདི་གི་ལས་ཀ་འདི་གཙོ་བོ་འདི་ཨ་ནི་གཡས་དང་གཡོན་གྱི་ཝལ་ཝ་འདི་གིས་ཁྲག་ཡར་ལེན། ཨ་ནི་ཧར་བིཊ་བྱེད་དུས་སྒང་ལ་ཁྲག་གཅིག་གིས་ཨོ་ཝར་ཕློ་མ་བྱེད་ཆེད་དུ་རན་སི་མུ་ཐ་བྱེད་ཆེད་དུ་ཕང་ཤན་བྱེད་དུ་བྱེད། ཨ་ནི་ཡར་མར་ལེན་དུས་སྒང་ཏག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 ་འགྲོ་ཡ་ཆེད་དུ་འདི་ཨ་ནི་ཧར་ཝལ་ཝ་འདི་བཞི་ཡོད་རེད། ཨ་ནི་ཁྲག་དེ་ཚང་མ་ང་ཚོ་གཟུགས་པོ་གང་ཚང་ལ་བཏང་གི་ཡོད་རེད་བ། འོ་འདི་ཏག་ཏག་བཏང་ཡ་འདི་ང་ཚོ་ཅེམ་བར་ཝལ་ཝ་བཞི་ཡོད་རེད་བ། འོ་འདི་ལབ་ཡོད་རེད། Okay, the second last question. Okay, second last question now. What is a baby rabbit called? What is a baby rabbit called? རི་བོང་རིབ་ཕྲུག་ལ་ག་རེ་ལབ་ཀྱི་རེད་ས། རི་བོང་གི་ཕྲུ་གུ་ལ་ག་རེ་ལབ་ཀྱི་རེད། A kit. KIT, kit ལབ་འདུག་ཨོ་རིགས་དྲུག་ལ་ཀིཊ་ཟེར། Now my last question is, typically, what is the strongest muscle in the human body? ང་ཚོའི་གཟུགས་པོའི་ནང་ལ་ཨ་ནི་མ་སལ་ཤུགས་ཆེ་ཤོས་དེ་གཟུགས་པོའི་ནང་ལ་ག་བ་ལ་ཡོད་རེད། འོ་དེ། The answer is the masseter. The masseter. The main jaw muscle. ཇོ་ལབ་ན་ཇོ་གི་མ་སལ་དེ་འདི་རེད་དེ། འདི་གི་མ་སལ་དེ། ཤུགས་ཆེ་ཤོས་ད་འདི་རེད། ད་མ་སལ་འདི་ཤུགས་ཆེ་ཤོས་རེད་གཟུགས་པོ་ནང་ནས། ཨོ་ཡ་རྣམ་པ་ཚོ་ད། ད་རིང་ངེད་ཀྱི་འདི་ག་ཅིག་བཞག་གི་ཡིན། སྐར་མ་15་15་བཟོས་ཅིག་ཡིན་རོ། ད་ད་ལྟ་འདི་general knowledge དེ་ངས་སྐར་མ་15་15་བྱས་བྱས་ཨ་ནི་མ་འོངས་པ་ལ་འདི་འདྲས་གང་ཐུབ་ཐུབ་དུས་ཚོད་ག་དུས་རག་ནས་བཟོས་ཅིག་ཐབས་ལམ་འཚོལ་གི་ཡིན། ཨ་ནི་རྣམ་པ་ཚོ་ལ་ཕན་པའི་གི་རེ་བ་ཡོད། དམིགས་བསལ་གྱི་སྤུ་གུ་དེ་ཚོ་ར། སློབ་གྲྭའི་སྤུ་གུ་ཡིན་པ་རེད། གང་ཞིག་ལ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་སྐར་མ་15་15་བཟོས་པ་ཡིན་ན་མི་ལྟ་མཁན་གྱིས་མ་ཉོབ་པ་བྱས། ཨ་ནི་ཅིག་ཉན་མཁན་ཡིན་ན་ཚང་མ་ཤེས་ཐུབ་ཡས་ཅིག་གོ་ཐུབ་ཡས་ཅིག་དེ་འདྲའི་འདྲ་བོ་ཅིག་གི་རེ་བ་འདྲ་བོ་ཞུ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ངའི་ཆེ་ནལ་འདི་བསོད་ནམས་ཊོ་རོན་ཊོ་ཆེ་ནལ་ལྟ་བ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མ་འོངས་པ་ཡང་བསྐྱར་ཨ་ནི་continuous ངེད་ཀྱི་general knowledge སྒང་ལ་མུ་མཐུད་ནས་ཨ་ནི་བཟོ་གི་ཡིན་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ། Bye bye.